འདིར་ཡང་ཐང་སྐུ་དགོན་པ་ལ་དེ་ནས་ཀྱེ་རྡོར་གྱི་སྒྲུབ་མཆོད་དེ་ནས་སྟ་གོན་དང་དེ་ནས་ད་དེ་བས་རབ་གང་ཐུབ་བྱས་དེ་ནས་ཞེ་དྲག་དགའ་པོ་བྱུང་། ད་ག་ཡང་གང་ཡིན་ཟེར་ན་དེ་ཀྱེ་རྡོར་དེ་ལ་ཡང་དོ་སྣང་ཆེན་པོ་བྱེད་ཀྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན། ད་ཡུན་རིང་པོ་ཞིག་བྱས་ན་ཕལ་ཆེར་ལོ་20་རྩ་གྲངས་སྐོར་སྒྲུབ་དཔོན་བདེ་ཆེན་ལ་དྭགས་ལ་མཇལ་སོང་། དེ་ང་ཚོ་བཀའ་བརྒྱུད་དང་འབྲི་གུང་དེ་འདྲ་རེད། ཀརྨ་བཀའ་བརྒྱུད་དེ་རེད། ཆོ་ག་མང་པོ་ཅིག་རྙིང་མའི་ཆོ་ག་འདུག་ཟེར། རང་ལུགས་བཀའ་བརྒྱུད་དེ་དཔེ་ཆོ་ག་ཉུང་ཉུང་ཅིག་ལས་མི་འདུག་དེ་དཔེ། ང་ཚོ་དགོངས་གཞི་གནང་རོགས་གནང་ཟེར་ཏེ། འོ་འདི་རུ་སོང་ནས་ངའི་སེམས་ལ་བཅག་བསྡད་ཡོད། ཡིན་དུས་ད་བཀའ་བརྒྱུད་ནང་ལ་དེ་ནས་ད་ད་ལྟ་ཡོད་པའི་ལོ་སྤྱིར་བཏང་གི་བསམ་བློ་ཅིག་འདི་འོག་མ་ཅིག་མི་འགྲོ་པ་ཟེར་མཁན་དང་ཀུན་རིག་ཟེར་མཁན་དང་ད་དེ་འདྲ་མང་པོ་ཤོད་པ་རེད། རྒྱུན་དུ་ད་ཡང་བླ་མེད་ཀྱི་ནང་ལ་བདེ་མཆོག་དང་ཕག་མོ་གཙོ་བོ་རེད་འདུག་བ། དེ་ཡང་དེ་ནས་ད་རྗེ་བཙུན་མི་ལ་རས་པའི་སྙན་གྲགས་ཆེ་དྲགས་ནས་ཡིད་ཀྱི་དེ་ནས་ཡི་དམ་འདྲ་བོ་ད་གྲགས་ཆེ་བ་བྱས་ཏེ་བདེ་མཆོག་བདེ་མཆོག་སྐོར་གྱི་ཤུགས་ཆེན་པོ་ཞིག་དར་བ་མ་གཏོགས་དེའི་སྔོན་གྱི་ད་བཀའ་བརྒྱུད་ཆེན་པོ་ལྟ་བུ་མར་པ་ལོ་ཙཱ་རེད་བ། དེ་མར་པའི་གི་ཐུན་མོང་མ་ཡིན་པའི་དེ་མ་རྒྱུད་དཀྱིལ་འཁོར་ཁ་ཤས་བདུན་ཁ་ཤས་བརྒྱད་པ་13་ཟེར་གྱི་འདུག་བ། མ་རྒྱུད་13་ཟེར་ཡོད་ས་རེད། དེ་འདི་ཚོའི་སྐོར་གྱི་དེ་ནས་ཁ་ཤས་བལྟས་བལྟས་སུ་ཡོད་པ་མ་གཏོགས་དེ་དག་སྒྲུབ་མཆོད་དམིགས་བསལ་མེད་པ་བྱས་བྱས་དེ་ནས་བཀའ་བརྒྱུད་ཀྱི་ཆོས་སྐོར་འདི་བལྟས་སུ་ཉམས་མ་པ་བྱས། དེ་ནས་སོ་སོ་སོ་གི་སྐབས་ཀྱི་དགོན་པ་སོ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 འི་སྐབས་དང་ཕྱི་ཡི་སོ་སོའི་བཀའ་འབུམ་བླ་མ་དེ་ཚོའི་བཀའ་འབུམ་ཡིན་ན་དེ་དཔེ་མང་པོ་ཡོད་མཁན། དེ་ནས་ཡར་ཐོན་ས་ལ་ཡར་བལྟས་པ་ཡིན་ན་དེ་ནས་དེ་ནས་འགན། དེ་ཡིན་དུས་ངས་དེ་དུས་དེ་ནས་མར་པའི་བཀའ་འབུམ་གཅིག་ཕྱོགས་གཅིག་རུག་རུག་བཟོ་བྱས་ཅིག་བསྒྲིགས་ནས། ད་དེ་གས་བརྟག་དཔྱད་བྱས་ཡོད་པའི་སྒང་ནས་གལ་ཆེ་དེ་ད་མ་རྒྱུད་རྒྱུད་སྡེ་13་ནང་གལ་ཆེ་དེ་ངས་དགྱེས་རྡོར་དེ་འདུག་ད་དེ་ཅིག་ཡང་བཟོ་ཡག་ལ་བྱས་བྱས་དེ་ནས། ང་རང་འགྲོ་སོང་བཏང་བྱས་དེ་ནས་ལ་དྭགས་ཕྱི་དབང་དགོན་པ་ལ་ཡང་དེ་ནས་དགྱེས་རྡོར་ལྷ་ཁང་ཟེར་དམིགས་བསལ་ཟུར་དུ་བརྒྱབ། ད་ལ་ཡང་སྒྲུབ་མཆོད་ཚོགས་ཡག་བཙུགས། འགྲོ་སོང་དེ་ག་བླ་མ་རང་བཏང་བྱས་ད་ལྟ་བར་དུ་འདུག་ཟེར་རེད། དེ་ནས་ཕྱི་རྒྱལ་ལ་ད་ཆོས་ཚོགས་མང་པོ་ཡོད་རེད། ད་ཡོ་རོབ་ཆོས་ཚོགས་གཙོ་བོ་མི་ལ་རས་པའི་ཆོས་ཚོགས་ཟེར་བྱས་འཇར་མ་ནི་ལ་ཡོད། དེ་ཡང་ད་ང་ཚོ་ཡི་ཆོས་ཚོགས་བཙུགས་ནས་ད་ལོ་30་སོ་དེ་ནང་གི་འཇར་མན་གྱི་སློབ་མ་ཚོ་ཚང་མ་ལོ་60་རེ་གྲངས་དེ་འདྲ་རེད། ཁོ་ཚོ་ཡང་ད་དགྱེས་རྡོར་གྱི་དབང་ལུང་ཁྲིད། སྒྲུབ་མཆོད་ལོ་གཅིག་དགྱེས་རྡོར་སྒྲུབ་མཆོད་སོགས་ལོ་གཅིག་དེ་བདག་མེད་མའི་སྒྲུབ་མཆོད་སོགས་བྱས་དེ་འདྲ་རེ་འདྲ་ཞིག་འདུག་སེ་བྱས་བྱས། འདི་ནང་ཁོ་ཚོ་ཞིབ་འཇུག་བྱེད་མཁན་བྱས། མར་རྔོག་གི་ཞིབ་འཇུག་ཚོགས་པ་བྱས། ད་དེ་འདྲའི་ལས་ཀ་མང་པོ་ཞིག་བྱས་བསྡད་ཡོད། དེ་ཡིན་དུས་ད་ཁྱེད་རང་ཚོ་འདིའི་ནང་དུ་ན་ཐོས་བསམ་སྒོམ་གསུམ། ང་རང་ཚོ་བཤད་གྲྭ་དེ་དང་པོ་ད་བར་ལ་བའི་རྒྱལ་པོ་རེད། ང་རང་ཚོ་བྱང་ཆུབ་ཀྱི་ནང་ཚོ་འབྲི་གུང་ཆ་ཟེར་ནས་བཤད་གྲྭ་དེ་དང་པོ་ཆགས་འདུག་དེ་ནས་སྒྲུབ་གྲྭ་དེ་དེ་ནས་ཡང་དེ་ནས་ཏོག་ཙམ་མ་ཚང་བ་ཆགས་འདུག་ཡིན་ན་ད་ངེད་ལ་ཐོས་བསམ་སྒོམ་གསུམ་རིམ་པ་འགྲོ་དགོས་ཡོད་པ་རེད། ཁྱེད་རང་ཐོས་བསམ་དེ་བཤད་གྲྭ་ཡག་པོ་ཡོད་ས་རེད། ཡིག་ཆ་ལགས་སྐད་ཆ་དེ། དེ་ནས་སློབ་སྦྱོང་མཐར་སོང་སོང་ན། དེ་ནས་ང་རང་ཚོ་མདོ་ལུགས་ཙམ་མ་ཡིན་པའི་དེ་ནས་མར་པའི་གི་དེ་ནས་རྒྱུད་ཀྱི་སྐོར་ད་དེང་སང་དཔེ་ཆ་མང་པོ་ཐོན་སོང་། སྔོན་མ་ནི་བཀའ་རྒྱ་རུ་ཚུད་བྱས་འབྲས་སྤུངས་ནང་ལ་ཚུད་བྱས་ཡོད་མ། ད་དེང་སང་དེ་ཚོ་མང་ཆེ་དཔེར་ན་ཀྱེ་རྡོ་རྗེ་རྩ་རྒྱུད་ཀྱི་འགྲེལ་པ། མར་པའི་མགུར་འབུམ་ཉི་མ་ཡོད་རེད། ཨ་ནི་རྩ་རྒྱུད་ཀྱི་བཤད་པ། གུར་གྱི་སྲོག་ཤིང་དང་མར་པ་རང་གིས་མཛད་པ། དེ་ནང་བཞིན་གྱི་དེ་ནི་རྔོག་ཆོས་སྐུ་རྡོ་རྗེ་དང་དེའི་གི་དེ་ནི་དངོས་སློབ་རྔོག་ཞེ་སྡང་རྡོ་རྗེ་ལ་སོགས་པ་དེ་ནི་གསང་འདུས་ཀྱི་འགྲེལ་པ་དང་། རྒྱས་བསྡུས། དེ་ནང་བཞིན་གྱི་དེ་ནི་ཀྱེ་རྡོར། མ་ཧཱ་མ་ཡ། སངས་རྒྱས་ཐོད་པ། བསྟན་བཤིག་མང་པོ་ཞིག་གི་འགྲེལ་པ་དེ་གི་འདུག་པ། དེ་ཡས་དེ་དེ་ནི་ངས་མདོ་ལུགས་དེ་ག་ཡག་པོ་གསན་ས་སོང་། སྔགས་དེ་ག་ཚང་མ་ལོ། བརྒྱུད་པ་དེ་གའི་ཕར་ཚུར་བསྟན་པ་གསལ་ཐབས་བྱས་ཏེ་དེ་གའི་དེ་གའི་ཞིབ་འཇུག་དང་དེ་ཚོའི་ཁ་ཤས་ལ་རིགས་ཆད་གལ་སྲིད་གནང་ཐུབ་ན་ཡག་པོ་ཡོད་ས་རེད་མ་འོངས་པ། ད་ལྟ་ཀྱེ་རྡོར་དེ་དག་ཕལ་ཆེར་རྒྱལ་སྤྱིའི་ནང་ལ་དོ་སྣང་རུ་བྱས་བྱས། དེ་འདྲ་འདུག་ཟླ་ཉིན་དེ་བ་བྱས་ནས་ཡང་འཇར་མན་ནང་ལ་རེད། ཕལ་ཆེར་རྒྱལ་སྤྱིའི་གི་ཀྱེ་རྡོར་རྗེ་གི་རྩ་རྒྱུད་རྒྱ་གཞུང་གཅིག་པུ། བཀའ་འགྱུར་ནང་ཡོད་མཁན་གྱི་ལུགས་སྲོལ་ཅིག་རྒྱ་འགྲེལ་ཚང་མ་ཞིབ་བསྡུར་བྱས་ཏེ་ཅིག་བྱས་འདུག་ད་དེའི་གཞུག་གུ་ལ་དེ་ནས་ད་བོད་འགྲེལ་ཚང་མ་ཡིན་ས་རེད། ད་ལྟ་ང་རང་ཚོ་དེ་ཡིན་ན་ད་ལྟ་ཆོ་ག་གནང་ཡ་དེ་འཇམ་མགོན་ཀོང་སྤྲུལ་དེ་ཡིན་གྱི་རེད་པ། ཆོ་ག་དེ་རེད། དེའི་རྩ་རྒྱུད་ཀྱི་འགྲེལ་པ། ཀྱེ་རྡོ་རྗེ་རྩ་རྒྱུད་འགྲེལ་པ་ཡང་འཇམ་མགོན་ཀོང་སྤྲུལ་ཡོད་རེད་བ། ད་དེ་བྱས་དེ་ཡོད་རེད། དེ་ནས་ང་ཚོ་ལ་བྱས་བྱས་རྩ་བ་དེ་ཅིག་བཀའ་བརྒྱུད་ཐུགས་དེ་ཡག་པོ་ཅིག་མ་ཆད་པ་ཞིག་དགོས་འདུག་ད་དེ། སྤྱིར་བཏང་ད་ཆོས་ལུགས་སོ་སོ་ཁྱད་ཡོད་མ་རེད། འགྲོ་ས་དེ་ཡིན་ན་སོ་སོ་སོ་གི་ལས་འགན་རེ་རེ་ཡོད་རེད་བ། རྙིང་མ་ཡིན་ན་ཨ་ནི་བཀའ་དགོངས་ཕུར་གསུམ་གཙོ་བོ་ཆགས་པ་ཡ། འདི་རྙིང་མ་ཚོང་ཐུབ་པ། དགེ་ལུགས་ལྟ་བུ་ཡིན་ན་བདེ་གསང་འཇིགས་གསུམ་དེ་འདྲ་གཙོ་བོ་ཆགས་པ། དེ་ནང་བཞིན་བཀའ་བརྒྱུད་ཡིན་ན་དེ་ནི་བདེ་ཀྱེ་དང་གསང་བ་འདུས་པ་དེ་ཚོ་དགོས་ཡག་རབ་བྱས་རེད་འདུག་ད་སྤྱིར་བཏང་གི་མི་སོ་སོ་གི་ཅིག་ཆོས་རྙིང་མ་བྱེད་ཀྱི་ཡོད་ན་སོ་སོ་ཉམས་ལེན་ག་རེ་བྱེད་ཀྱི་ཡོད་ན་ཁྱད་གལ་ཡོད་མ་རེད། ཡིན་ནའི་གཞུང་གི་དགོན་པ་འདིའི་ཁོ་རའི་གི་ཡིན་ནའི་རེད། བསྐྱེད་རིམ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་དེ་ནི་བཀའ་བརྒྱུད་རང་གི་རང་ལུགས་དེ་རྩ་བ་ཚུགས་པ་བྱུང་ཐུབ་ན་གལ་ཆེན་པོ་འདུག་དེ་སོ་སོ་སོ་ཡང་སྒེར་གྱི་ཉམས་ལེན་ག་རེ་བྱས་ན་སོ་སོ་རེད་བ། དེ་སོ་སོ་བདེ་བ་ལ་ཁྱད་ཡོད་མ་རེད། ག་རེ་བྱས་ན་བདེ་བ་དེ་ཞུ་ཡག་ཅིག་རེད། དེ་འདྲ་ལ་དེ་ཡང་རིན་པོ་ཆེའི་འཕྲིན་ལས་དཔེ་མ་སྲིད་པའི་རྒྱལ་པོ་བསྟན་པ་ལ་མཛད་རྗེས་ཆེན་པོ་རེད། ཕྱི་རྒྱལ་ཁག་ལ་ཡིན་ན་ཆོས་ཚོགས་སུ་ཚགས་ཚུད་པོ་འདིའི་དགོན་པ་དེ་ངས་དང་པོ་མཇལ་སོང་། དེ་ནས་དཔེ་སྤུས་ཀ་དག་པོ་ཞིག་ད་འདུག་དེ་ལྟར་གྱི་དགོན་པ་ཆེན་པོ་ལ་རང་རང་ཁོ་ལ་མང་པོ་ཡོད་རེད་བ། ཡིན་ནའི་རྒྱུད་བཏང་བྱས་སྤུས་ཀ་ལྡེབས་རིས་ཡིན་ནའི་རེད། ག་རེ་ཡིན་ནའི་སྐུ་གསུང་ཐུགས་རྟེན་དེ་ཚོའི་སྤུས་ཚད་དེ་གལ་ཆེན་པོ་རེད་འདུག་བ། སྐུ་གསུང་ཐུགས་རྟེན་དེ་ཚོ་དགོན་པ་ཡིན་ནའི་སྤུས་ཀ་དག་པོ་ཡོད་བ། ཨ་ནི་ཆོ་ག་ཕྱག་ལེན་ཡིན་ནའི་སྤུས་ཀ་དག་པོ་ཉམས་ལེན་དང་གནང་སྟེ་སྤུས་ཀ་དང་སྤུས་དག་དེ་ཡང་ཏོག་ཙམ་ཕེབས་འདུག་ད་གྲངས་ཀ་ད་མང་པོ་ཡོད་དེང་སང་། ཡང་རེད་དེ་སྤུས་ཀ་དེ་ཡང་གཟབ་གཟབ་གནང་བྱས་ཡར་རྒྱས་ན། ཨ་ནི་ད་ངས་དུས་ཚོད་ཞུ་ཡ་ད་ཡིན་ཁྱེད་རང་ཚང་མ་ལོ། ད་སློབ་སྦྱོང་ཡག་པོ་བྱེད་ཡ་ལ་ད་གཟུགས་པོ་ཡག་པོ་དགོས། གཟུགས་པོ་ཡག་པོ་དགོས་ན་འཕྲོད་བསྟེན་ཡག་པོ་བྱེད་དགོས། འཕྲོད་བསྟེན་དེ་ཟ་ཡ་འཐུང་ཡ་མིག་གི་མཐོང་ཚད་དེང་སང་ད་ཁྱོད་ཚོང་ཁང་ནང་འདྲ་མ་འདྲ་ཡོད་ལ་གང་ག་ཉོས་ན་དེ་ལ་ཡག་པོ་ཡོད་པ་རེད། ཨ་ནི་ཅིག་དུས་ཚོད་རྫོགས་འདུག་དུས་ཚོད་ཡག་པོ་ཞིག་ལ། དུས་ཚོད་མ་རྫོགས་བར་དུ་འཐུང་ཡ། ཁ་ཤས་དེ་གང་བྱུང་མ་བྱུང་དུས་ཚོད་མ་བསྡད་འཐུང་ཐལ་ནས་དེ་ཚོའི་ནང་ལ་རྫས་འགྱུར་གྱི་ཁེ་མི་ཁལ་མང་པོ་ཡོད་པ། དེ་ནི་གཟུགས་པོ་ལ་ན་ཚ་མང་པོ་ཆགས་ཐུབ་ཀྱི་འདུག་འོ་དེ་ཡིན་དུས་དེ་ནི་ང་ཚོ་ནམ་རྒྱུན་ཁོག་དང་དེ་ཚོ་ནང་ལ་ཅི་ནི་མང་པོ་རྒྱག་གི་འདུག་བ། དེ་ཚིལ་དེ་ཚོ་ལ་ཅི་ནི་དེ་ཚོ་ཞེ་དྲག་རྒྱག་གི་ཡོད་ས་མ་རེད། དེ་བུ་རམ་སྔ་མ་བུ་རམ་རྒྱག་གི་བུ་རམ་ཏོག་ཙམ་ཐལ་གི་འདུག་བ་གང་ཞུ་བ། འདི་ལ་སོགས་པ། དུས་རྒྱུན་གྱི་ང་ཚོ་ཅིག་ཟས་སྤྱོད་དང་བཟོ་ཡག་དེ་ཚོ་དེ་འདྲ་གལ་ཆེན་པོ་རེད་ཤག་དེ་དེ་ཡག་པོ་བྱུང་ན་གཟུགས་པོ་ཡག་པོ་བྱུང་ན་དེ་སློབ་སྦྱོང་ཡག་པོ་ཡོང་དགོས་པ། དེ་ཡག་པོ་བྱུང་ན་ཏན་ཏན་མ་ཤེས་ཡག་པོ་ཡོང་དགོས་པ། ཡིན་ཚང་མ་དེ་ཚང་མ་ལོ་ད་ལྟ་བར་དུ་རིན་པོ་ཆེ་ཤ་རོ་ཕྱིན་པ་དེ་ཡིན་ནའི་ཁྱེད་རང་ཚོ་བསྟན་པ་དེ་ཚོ་ཕྲག་འདི་ནང་བརྩིས་པ་ངས་ཚང་མ་ལོ་ཐུགས་རྗེ་ཆེ་ཞུ་གི་ཡིན། རྗེས་སུ་ཡི་རང་ཡོད། ད་དུང་ཡང་ཁྱེད་རང་ཚང་མ་ལོ་གཟུགས་པོ་བདེ་པོ་དང་། སློབ་སྦྱོང་ཡར་ངོའི་ཟླ་བ་ཞིག་འཕེལ་ནས་ཏན་ཏན་དུ་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་ཡ། དེ་ནི་ངས་སྨོན་འདུན་ཡོད་ལ་ངས་སྨོན་འདུན་ཞུ་ཆོག་ཐུགས་རྗེ་ཆེ་ཞུ་ཡིན།